དེ་ཉི་མ་དངོས་གནས། ཨ་སྐད་དང་མ་སོ་ནས་བུད་བང་ལ་འགྲོ། སྔ་དྲོ་བདེ་ལེགས། དེ་རིང་ཉི་མ་གཉིས་པ་རེད། ད་ང་ཚོ་དེ་རིང་ཧོ་ཊེལ་ལབ་ར་དེ་Airbnb དེ་ནས་ང་ཚོ་ཆུ་ཚོད་ད་ངོ་ཆེ་ན་ཉིན་གུང་ཆེག་ཨའུཊ་བྱས་རེད། ནས་ང་ཚོ་ད་ལྟ་ནས་ཕྱིན་བཞག་པ། ག་ཅི་ལབ་ན་དེ་རིང་ང་ཚོ་དེ་ནས་ཆུ་ཚོད་2་ལམ་ཁ་ལ་ད་ལྟ་ཆི་ཆེན་ཨི་ཙ་ལབ་ཡོད་རེད། འོ་འདི་ལ་ང་ཚོ་འགྲོ་ཡ་ཕྱིན་པ། ཅིག་ལོ་མང་པོ་སྔོན་ཁ་ཅིག་གནས་སྐོར་ས་འགྲོ་གི་རེད། ཨ་ནི་ང་ཚོ་སྔ་པོ་ལངས་པ་ཆུ་ཚོད་7་པ་མ་ཟིན་ཟིན་ནས་ལངས་ཁྲུས་རྒྱབ་ཁ་ལག་སྟབས་བདེ་ཅིག་ཟ། ད་ང་ཚོ་ཐོན་འགྲོ་ཡ་ཡིན། དེ་རིང་ངའི་ཁ་ཅིག་ཨའུཊ་ཕིཊ། ཨོ། ཀུའིག་ཨབ་ཌེཊ། ངའི་ཁ་ཅིག་སྦྲང་རྩི་དེ། ངའི་ཁ་ཅིག་དང་པོ་སྦྲང་རྩི་གི་སོ་རྒྱག་རྒྱུ་དེ་ར་སྟབས་ཡག་ནས་ཨ་མ་དྲག་ཤག་གཞན་པ་དང་ང་ཨེ་འདྲ་བསམ་སོང་། ད་ཞོགས་ཀས་ལངས་དུས་རྐང་པ་འདི་གམ་འགྲོ་སྐྲངས་སྡོད་ན་ཚ་ར་ག་འདྲས་འགྲོ་བ་དེ་རིང་། ཨ་ནི་འོ་དེ་དྲག་ཤག་སྐྱག་སོང་སོང་། ང་ཚོ་གནས་རྩ་ཆེན་པོ་ཅིག་ལ་འགྲོ་ཡ་རེད། ཆུ་ཚོད་2་མོ་ར་བཏང་བ་དེ་བཞིན་ཆུ་ཚོད་2་མོ་ར་བཏང་བ་ར། ཁོང་ཚོ་མི་རིགས་ཁ་ཅིག་དང་། ཁོང་ཚོ་མི་རིགས་ཁ་ཅིག་གནས་བྱེད་ས། ཨ་ནི་དེ་ཡུ་ནེ་སི་ཀོ་ཁ་ཅིག་World Heritage Site ངོས་འཛིན་བྱས་པ་རེད། ད་པི་ར་མིཌ་དུ་རེད་ད། ཡ། ཨོ་དེ་ཅིག་ཁྱོད་རང་ཨའུཊ་ཕིཊ་དེ་ན། ཨུ། དེ་ཅི་ན་ནི། གཙང་མ། ཡ། ཡ། ནའིས། ནའིས། ཁ་ཅིག་བེཌ་རུམ། ཨ་ནི་དེ་ནི་པུལ་དེ་མཐོང་གི་ད། པུལ་ཆུང་ཆུང་དེ། སྙིང་རྗེ་ཁྲལ། དེ། ཐབ་ཚང་། Ready? Ready. Hello. ད་འགྲིག་གོ། It will be sustained, but even more than that. མོ་ཊ་མང་པོ་སླེབས་ཚར་ཤག་དེ་ལ་ར་རྫུན་མ་བྱེད་མཁན་ཨེ་འདྲ་མང་པོ་ང་ད་དེ་མ་ཁ་ར་ཁོར་ཆས། Oh my god. ད་ཁོ་ལེའོ་ག་ཅི་ལོ། སྔོན་མ་འགྲོ་ཡིན་ན་འདི་རྡོ་སྐས་དེ་ནས་ཡར་འཛེག་བཅུག་ཡོད་ཟེར། སྔོན་མ་སྔོན་མ། ད་ཕྱིས་སུ་ཁོང་ཚོས་ཀྱིས་མ་འཛེག་མ་ཆོག་བཟོས་འདུག་ཨ། ད་ཆུ་ཚོད་10་པ་ཟེར་ད། ད་མི་ད་ལྟ་ཨེ་འདྲ་མང་པོ་སླེབས་ཚར་ཤག་ད་མི་8000་སླེབས་གོ་ལབ་ཡོད་འདུག་ད་ཊུ་རི་སི་མི་8000། མང་པོ་ར་8000་ཞེ་ན་ར། ཆར་སིབ་སིབ་རོ་རྒྱག་འགོ་ཚུགས། ད་ལྟ་ཞེ་ན་ས་ད་མི་འདུག་སིབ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 ་བར་གྱི། ད་ང་ཚོ་ཕལ་ཆེར་ཆུ་ཚོད་སྐར་མ་15་20་ལ་ཐོན་དགོས་ས་རེད། དེའི་ལམ་ཁ་དེ་ཟུར་གང་ས་ཁྲོམ་སྟོན་གྱི་རེད། ཨ་སྒོར་10་སྨྱོན་པ་སྤྲད་ཟེར། མ་རེད། ད་ཁྱེད་ལ་ཉོ་ར་རེད། ཨ་ལེ་ཨ་སྒོར་10་བོར་སྤྲད་ཟེར་པས། ཨ་སྒོར་5 5་10། I see. དེ་ལ་དུས་ཁོ་ཚོ་ཅིག་པེ་སོ་སི་དེ་རེད་བ། 100 200། ཨ་ལེ། ད་དེ་ཕྱིར་ང་གཉིས། སྐོར་ར་ག་ལ་ག་ཙམ་རྒྱག་ཡིན། ཆུ་ཚོད་གཅིག་ལྷག་ཙམ་ཡིན། ང་ཚོ་ལོག་འགྲོ་ཡིན། བའི། བའི། ད་ལྟ་ཡུལ་སྐོར་སྤྲོ་འཆམ་པ་ག་ཚོད་མང་པོ་སླེབས་ཤག་དེ་ཚང་ས་དེ་ཉི་མ་དངོས་གནས་ཧའི་སི་ཛིན་སྐབས་འདི་ལ་མང་ཡིན། ད་ལྟ་ཏག་ཏག་ག་རེ་འོ་ད་ལྟ་ཧའི་སི་ཛིན་མི་སྲིད་ད། པར་ཀིང་ཨིས་ད་ད། བཱས་འཁོར་ལོ་ཨེ་འདྲ་མང་པོ། པར་ཀིང་ད་གང་ཟག་ཕུལ་རེད་ཤག་མི་ཨེ་འདྲ། ད་ལྟ་འདི་དེ། མི་འདི་ངི། དེ་ཁོ་ཚོས་ཀྱི་དེ་ཊུ་རིསི་ལ་མགོ་སྐོར་བཏང་གི་འདུག་ཀ་ར། པི་ཙ་ཡོད་ཞིམ་འདུག་དེ་རིང་ཉི་མ་གསུམ་པ་རེད། ཁ་སང་ང་ཚོ་འདི་རུམ་དེ་ལ་ཅེག་ཨིན་བྱས་ཡིན། ང་ཚོ་འདི་རུམ་དེ་ལ་མཚན་གཅིག་དེར་ཁ་སང་ཅེག་ཨིན་བྱས། ད་དེ་རིང་ང་ཚོ་ཅེག་ཨའུཊ་བྱས་རེད། དེ་ལ་ཉི་མ་གཅིག་བསྡད་པ་དང་འདི་ངེད་ཀྱི་ཉི་མ་གཉིས་བསྡད་པ་དང་སྒོར་མོ་གཅིག་པ་རེད་ཤག་ར། དེ་ལ་གོང་ཆེན་པོ་འདུག་ང་ཚོ་ག་ཅི་ནས་བསྡད་ལབ་ན་ཆུ། རྒྱ་མཚོ་འགྲམ་ལ་ཡོད་ར། ཨ་ནི་ཡང་རྒྱ་མཚོ་འགྲམ་ལ་ཡོད་དུས་ང་ཚོ་གཅིག་རྒྱ་མཚོ་འགྲམ་ལ་གཅིག་ལྟ་ཡ་འགྲོ་ད་ད་ག་རེ་ནས་གཅིག་ཡོད་ར། དེ་ཚོ་ཨེགས་པི་རི་ཡན་སི་ལོགས་ཀ་རེད། འདི་བཞིན་ལྟ་དེ་བསྡད་ཡིན། ཡིན་པ་ཡིན་ནའི་ལས་ཨེ་འདྲའི་ཁ་ལ་ར་གོང་པེ་ཤ་སྤྲད་པ་ལ་པ་ཡི་དེ་གམ་གི་ཚོར་མ་སོང་། ད་མཐུན་རྐྱེན་ག་རེ་ཡོད་ནའི་དེ་ལ། ད་ང་ཚོ་ད་མ་ཤེས་ན་ང་ཚོ་ཕ་གི་མདུན་ལ་བསྡད་ཀྱི་ལན་པ་ཡིན་ནའི་ཁོང་ཚོས་ང་ཚོ་རུམ་ཨབ་གྲེཌ་བྱས་ཤག་ར། པ་ལང་ཆེན་པོ་གཉིས་འདུག་ཕ་ཆུ་དེ་ད་བེད་སྤྱོད་སྐོར་བཏང་མེད་གཙང་མ་གཙང་རྐྱང་། ངེད་ཀྱིས་མགྱོགས་པོ་མགྱོགས་པོ་ཁྱེད་ཚོ་རུམ་ཊུར་བྱེད་དགོས། ཏིས་ཚེ་ཉི་མ་འགྲོ་ཡོད། ཏིས་ཡང་ར་སི་ཊིག་དམ་པ་དང་རྡོ་ཁང་པ་འགྲོ་བྱས། ཨ་ནི་དེ་བདེ་ཆེན་སན་སི་རིན་ཞིག་དེ་ཞིག་ཨ་ནི་ཏིས་རྒྱ་གར་སྐད་དང་མ་སོ་ནས་བུད་བང་ལ་འགྲོ། རྒྱ་གར་སྐད་དང་མ་སོ་ནས་བུད་བང་ལ་འགྲོ་ཡང་ཞེ་ན་ཚོ་འགྲོ་སུ་ཏིས་རྔམ་ད་ཚོ་འགྲོ། ཡིན་ནའི་ནང་འདི་གང་མ་ད་ད་རྩ་དང་དེ། འདི་ཕ་ཆུ། ཞོགས་ཀས་སན་རའིས་ལྟ་དགོས་སམ་ཁོ་སྤྲིན་པ་གི་ཐིམ་ནས། སན་རའིས་ཡག་པོ་ཞིག་ལྟ་ཡ་ར་མ་ད་ངེད་ཀྱི། ཡག་པོ་ཡག་པོ་སིམ་པོ། ཡ་ཁུ་སིམ་པོ་བྱས། སྟབས་ཡག་ནས་མ་ཆར་དང་དེ་འདྲའི་སོ་རྒྱག་མ་སོང་དགོང་དག་ནེཊ་དེ་ཕྱིན་པ་གཅིག་ལ་འབུ་དེ་ཕྱིན་མ་སོང་ཡང་། སྒོ་ནས་སྦྲང་རྩི་སོ་རྒྱག་ན་ཚར་ར་བ། ད་ངས་ནང་ལོགས་ཅིག་ཊུར་བྱེད་བ། དཔེ་ཆེན་པོ་འདུག་ནང་ལོགས། འོན་ཏེ་ད་སི་དང་། འདི་གང་ལ། ང་ཏིས་རྔམ་སྐྲག་ལངས་ས་འདི་པ་ར་པ་ར་ཏིས་སྟོང་པ་འདུག་ཨ། ཡང་དགོང་དག་འབུ་འགྲོ་ད་འདི་ལིར་སམ་དང་པོ་ནེཊ་འདི་ག་རེ་ཡིན། ནས་ཡག་པོ་བྱུང་སོང་། འདི་འབུ་འགྲོ་ཞེ་དྲག་སླེབས་མ་སོང་། ད་ད་དོ་སྣང་བྱེད་ད། གཅིག་ག་འདི་ལ་མཚན་ཉི་མ་ཁང་པ་གཅིག་ཡོད་ཨ། འདི་ག་བཟོ་བཅོས་ཏིས་ཏིས་རྒྱག་རྒྱུ་རུ་ད་ཤིང་ག་ཅིག་ཨ་ནི་སྒོ་དེ་ཚོ་ད་ཁ་ཤས་རྙིང་པ་འགྲོ་རེད་ཤག་འདི་ང་ཚོ་འདི་གསང་སྤྱོད་དང་ཁྲུས་ཁང་། འདི་ད། འདི་གསང་སྤྱོད་བྱས། འདི་ཨ་ནི་གཟུགས་པོ་ཁྲུས་རྒྱག་ས། གཟུགས་པོ་ཁྲུས་རྒྱག་ས། ཨ་ནི་འདི་ཕ་གིའི་ཆུ་ཞིག་འདུག་འདི་ང་ཚོ་ཁ་ཁྲུས་བྱས་ཐོག་ནས་འདི་ཆུ་གཙང་མ་མི་འདུག་འོ་འདི་ནི་ཕ་གི་འདི་ཁ་ཁྲུས་ཡ་འགྲོ་ད་འདི། དེ་དག་ཡིན་ནའི་བིའུ་དེ་ཚོ་སྙིང་རྗེ་མོ་འདུག་ད་སྒེའུ་ཁུང་དེ་ཚོ། ཚང་མ་དེ་སྒེའུ་ཁུང་བྱས་ཕྱི་ལོགས་བིའུ་སྙིང་རྗེ་མོ་འདུག་ཞོགས་ཀས་དེ་ལ་ཉལ་དུས་འདི་བཞིན་ལྟ་གི་ར། ཕྱི་ལོགས་བིའུ་ད་ད། ད་ལྟ་འདི་སྒོ་དེ་ཕར་ཚུར་འདི་བྱས་འདུག་ཡ། ཕ་གི་ལ་བསྡད་ས་དང་པོ་བདེ་ཆེན་ང་གཉིས་ཕར་ལྟད་མོ་བལྟས་ནས་ལེབ་ཊོབ་ཕར་བཞག་ལྟད་མོ་བལྟས་འདི་བསྡད་པ། དཔེ་ཆེན་པོ་འདུག་དེ་ལ། ང་ཚོ་བ་ཀ་ལ་ལ་འགྲོ་ཡ་རེད། ཏུ་ལུམ་ནས་ཆུ་ཚོད་3་ལམ་ཁ་རེད་ཤག་ང་ཚོ་བ་ཀ་ལ་ལ་ཏིས་ཨེག་སའི་ཊེཌ་འགྲོ་ཞིག་འདུག་ར། ཏུ་ལུམ་ལ་ཉི་མ་གསུམ་དེ་སྐྱིད་པོ་བྱུང་སོང་། ཡིན་ནའི་དེ་རིང་མགྲོན་ཁང་འབྱོར་ར། དེ་ལས་ད་ང་ཚོ་ཁ་སང་མགྲོན་ཁང་གཞན་པ་ཞིག་འདུག་ཨ། དེ་བེད་བེད་གོང་བེད་ཁེ་ཡ་ཆེ་བེད་ཡག་ག་འགྲོ་ཞིག་མཐོང་སོང་། ད་ཡིན་པ་ཡིན་ནའི་རེད། ཚར་ཚར་ན་ཚར་ཚར་རེད། ང་ཚོ་དེ་ལ་ཨོ་སི་སྐྱིད་པོ་བྱུང་། ངའི་ཁ་ཅིག་ཨའུཊ་ཕིཊ། དགོང་དག་དཔེ་ཧེ་པི་ནིང་འདུག་ད་འདི་ཡོན་གང་ཚ་བར་དང་། བར་དེ་ཚོའི་སྙིང་རྗེ་མོ་འགྲོ་ཞིག་འདུག་ཡ། བར་དེ་ཚོ་བས་ཏིས་ཡ། ན་རོ་འགྲོ་ཚང་མ། ང་ཚོ་ཁ་ཅིག་ད་མགྲོན་ཁང་འདི་ཁ་ཅིག་ཟ་ཁང་འདི་ཚོ་དེ་རེད་ཤག་དེ། ཟ་ཁང་དེ་འདུག་ཨ། ཛ་མཱས། ད་ང་ཚོ་ཆེག་ཨའུཊ་བྱེད་ག་འགྲོ་ཡིན། མགྲོན་ཁང་ང་ཅི་ད། ཟ་ཁང་ང་ཅི་དེ། ང་ཚོ་ཁ་སང་དེ་ཁ་ལག་ཉུང་ཁ་ལག་ཆིན་ཆིན་ཉུང་ཉུང་ཞིག་ཟ་ཡིན་པ། ད་བིའུ་སྙིང་རྗེ་ལ། དུ་བ་ཐོན་ཞིག་ད། Okay, there you go. Back to the same supermarket. Recuerde retirar el residuo. 现在。 ད་བ་ཀ་ལར་སླེབས་འདུག་སྐར་མ་7་འདུག་གནམ་གཤིས་འདི་རེད་ཡ། ད་ང་ཚོ་ཁ་ཅིག་མགྲོན་ཁང་སླེབས་སོང་། ལམ་ཁ་འདི་ད་ཆར་པ་ཡ་ར་ལམ་ཁ་འདི་ཁ་རེ་ལམ་ཁ་ཤིན་ཚོ་རུ་ཆ་ཤི། ད་ད་ལྟ་རང་ང་ཚོ་རུམ་གཞན་པ་དེ་ལ་ཆེག་ཨིན་བྱས། ཡོད་ཡོད་སྙིང་རྗེ་མོ་ཡོད་ཡོད་སྙིང་རྗེ་མོ། ད་ང་ཚོ་ཕ་གི་ཏུ་ལུམ་ནས་ཆུ་ཚོད་3་མོ་ཊ་བཏང་། དེ་བཞིན་མོ་ཊ་བཏང་ནས་གཉིས་དང་ཕྱེད་ཀ་ཟེར་ནས་ཏིས་སྐོར་ཁ་ཚ་ན་ཆར་པ་ཧོབ་ཏེ་མེད་ལ་ཡ་སྐར་མ་5་འགྲོ་ཡོད་ཤིན་ཚོ་རྒྱག་འདུག་ར། ཡ་ཆར་པ་ཆེ་ཡ་ཤིན་ཚོ་རྒྱག་ཨེ་འདྲ་ཕྱིན་ལམ་ཁ་ཏིས་ཏིས་སྐོར་ར། ཡིན་ནའི་ང་ཚོ་བ་ཀ་ལར་སླེབས་ཚར་ཡོད། Oh my god ཨེ་འདྲ་སྙིང་རྗེ་མོ། ད་ད་ལྟ་ང་མཐོང་རྒྱུ་ར་ད་བེད་ཁོ་ར་ཡིན་ནའི་ཏིས་མཐོང་རྒྱུ་དེ་དཔེ་ད་ལྟ་ཁུ་སིམ་པོ་བྱས། ཡུལ་ཁམས་འགྲོ་རེད་ཤག་འདི་ད་ལྟ་ང་ཚོ་བསྡད་ས་ཞིག་ར་འདི་ལ་རུམ་བཞི་མ་ཞིག་ཡོད་མ་རེད་ལ། རྐང་བཙུགས་ནས་ཁོ་ཚོ་རུམ་བཞི་མ་ཞིག་བཟོས་མ་ཁ་ཅིག་ན་ཅིག་མི་མང་པོ་རུམ་མང་པོ་ན་ཡང་མི་ཟང་ཟིང་འགྲོ་བྱེད་རུང་འདི་ཡིན་ཡོད་ན་རུམ་ཧོ་ཊེལ་གཞན་པ་རུ་ད་ཧོ་ཊེལ་ལ་ནས་ད་ཕ་གི་སོ་སོ་མགྲོན་ཁང་རུ་འདུག་ཡོད་འདུག་ར། ད་ལྟ་དེ་བཞི་རུམ་བཞི་ཡོད་ཀྱི་འདུག་རུམ་ཁོ་རང་ཡང་དཔེ་མི་ནི་མལ་བྱས། ཨ་ནི་སི་པེ་ཤིས་བྱས། ཡོད་སྙིང་རྗེ་མོ་འདུག་ར། Guys, let me show you. དེ་ཅན་ཁོ་ད་ལྟ་དེ་ཁོ་ཚོ་ག་ཅིག་ཟ་ཁང་དང་དེ་འདྲའི་ག་ཅིག་རེ་ཀོ་མེན་ཌེ་ཤན་འདུག་དང་འདི་ལྟ་དེ་ཤག་ད་ང་ཚོ་དེ་ནས་ཕར་འགྲོ་གི་ར། དེ་ནས་སྒོ་ཕྱེ་ནས་འགྲོ་གི་ར། ཤཱཀྱ་ལ་གུན་འདི་ལི་འདུག་ཝའོ། འདི་ཕ་གི་འདི་ཀོ་མོན་ཀི་ཅན་རེད། ངས་ཧམ་འདི་གཞན་གཏོང་ད། ཕེ་ད་ཡོད་ཀྱིན་འདུག་ཡོད་ཁུ་སིམ་པོ། ད་དེ་རུམ་ཡོད་དཔེ་མི་ནི་མལ་བྱས་ཅིག་ཡོད། གཙང་མ་གཙང་མ་ཅིག་ཀྱིན་འདུག་དཔེ་འདུག་ད་རུམ་དེ་པ་ལང་འདི་མ་ཤོད་མར་པ་ལང་བྱས། ཟུར་ལ་རྐུབ་བཀྱག་བྱས། ཕྱི་ལོགས་ལ་ད་ལྟ་བསྡད་ས་འདུག་དེ་ཀྱིན་འདུག་ག་ལ། དེའི་ད་ལྟ་ང་ཚོ་རུམ་ཁ་ཅིག་གོ། གསང་སྤྱོད་དེ་གསང་སྤྱོད་པའི་ད་ལྟ་གཙང་མ་གཙང་མ་འགྲོ་ཤེས་ཤིག་ཝའོ། གཙང་མ་ལ་འདི་ལ་ད་གཙང་མ་ད་ཡོད་པ་ར། ཡིན་ནའི་གསང་སྤྱོད་ཁོ་རང་གི་ཅིག་ཡོད་ར། ལེ་ཨའུཊ་བྱེད་སྟངས་ག་རེ་ཡིན་ནའི་གཙང་མ་འགྲོ། ད་ང་ཚོས་ད་ག་བ་ཁ་ལར་ཁོ་རང་ག་ཅིག་མར་ཀེཊ་སྐོར་ར་ཞིག་རྒྱག་རོགས་བསམ་སྟེ་ར། ད་ཞི་མི་གཉིས་ད་ང་ཚོ་མོ་ཊ་གང་ཉར་བསྡད་ཤག་ད་ཅི་ཀོ་ཡ་ཁོ་ཚོ་སྙིང་རྗེ་འདི་པར་འདི་ལ་མོ་ཊ་གཞན་པ་ཞིག་འདུག་ད་ར། འོ་འདི་ག་ཉར་བསྡད་ཤག་མོ་ཊ་གཞན་པ་འདི་འགྲོ་ར། ད་ཁོ་གཉིས་ད་ང་ཚོ་ག་ཅིག་ག་ཉར་བསྡད་ཤག་སྙིང་རྗེ། བའི། སྙིང་རྗེ་ད་ག་འདྲ་བྱུང་ད། དེ་ང་ཚོ་བ་ཀ་ལར་ཁ་ཅིག་མར་ཀེཊ་ལ་སླེབས་སོང་། དེ་མར་ཀེཊ་གི་འགྲམ་ལ་དེ། ཌའུན་ཊའུན། དེ་ལ་གུན། ཀ་ལར་ད། ཡ། བ་ཀ་ལར། ཚང་དུ་ཞིམ་མདོག་ལ། དེ་ཟུར་གཡོན་གང་ཟག་དེ་ཞིག་ཁ་ལག་བཙོང་མཁན་རེད་ཤག་ཁ་ལག་དེ་ལ་པརཀ་འགྲོ་རེད་ཤག་སྤུ་གུ་རྩེད་མོ་རྩེ་ས། ཨ་ནི་དེ་ཕ་གཡས་དེ་མ་ཚང་མ་ཟ་ཁང་འགྲོ་འདུག་ཡ། ཡག་པོ་དང་།